ངན་པོ་གུར་ཟུམ་ཅིག་ག་ངན་པོ་གུར་ཟུམ་ཅིག་ག་དེའུ་ཀ་པིང་མི་ལ་ལྟོས་ནི་ཀུན་ཏན་ཡ་བོ་ཡིན་ན་སྡིག་པོ་མ་ནོམ་མོར་ཉེ། ཨི་ཀ་ཤ་སོ་ཉ་སོ་དེ་ན་སྡིག་པོ་མ་ནོམ་མོར་ཉེ། ཅིག་ཨི་ཀ་སྡིག་པོ་ཡ་ན་ཁྱད་པར་མ་ནོམ་མོ་ད་དེ་ཡ་ཡ། ཨུམ་དེ་ཉེ་ཉེ་ཁ་ན་རོ་དེ་ཉེ་པོ་མོ་ལ་ར་ཡོ་ཙོ། འོ་ཅག་ཨི་དང་ན་ཆོས་མ་ཀ་ནོམ་ཏ་ཡིན་ཤོ། ལས་རྒྱུ་འབྲས་མ་ཀ་ནོམ་ཏ་ཡིན། ཨེ་མེ། དཔེར་ན། རྒྱལ་པོ་ནི་སྡིག་པ་ཉེས་མཁན་ཅིག་ངོ་ཤེས་མཁན་ཅིག་གིས་ཅིག་ཨ་ནི་ཚེས་བཟང་དུས་བཟང་ཡིན་ན་ཚེས་གྲངས་ངན་པ་ཡིན་ན་ཚེས་བཟང་དུས་བཟང་ཆེ་རྒྱལ་པོ་འགྲུབ། ཅིག་ཚེས་ངན་པ་ཅིག་ག་སྡིག་པ་ཡ་ཉེ་ཡ་དཔེ་ཅིག་ག་ཅིག་འགྲུབ་ཡོད་ནོ། ཨི་མོ་ལོམ་མེད། འོ་ཇག་པ་ད་རྒྱལ་པོ་ཅིག་རྒྱལ་པོ་རང་ཡིན་སྡིག་པ་སྡིག་པ་རང་ཡིན་པ་ཚེས་བཟང་དུས་བཟང་གི་ཁྱད་པར་ཟེར་མོ་ལོམ་ཆོག་དཔེར་ན་ངན་པ་གུར་ཟུམ་ཉོ་གོ་ཅིག་ཅིག་རྩིར་གོ་སོ་ག་ཡ་ནོ་ཡིན་ན་རྩིས་ནི་ང་། ཕ་ག་ལོག་མ་ག་ནོ་ཡ་ཡག་སེ་ལེགས་ལོག་ཀྱོག་པས། ས་རོ་བོ་ལ་ཡིན་ནམ་ནི་གང་ཅེ། ས་སྤུན། ད་ལྟ་ང་ཚ་སེ་ཚེས་གྲངས་ནི་ང་རྩིས་པོ་ས་དགུ་ཉེ་དེ་ནི་ས་བདུན་ནི་ས་དགུ་ཉེ་དེ་རྩིས་ནོ་མེད། འོ་ཇག་པོར་ད་ཨི་ཅེ་ས་ག་ན་རྩིས་པོར་ཨི་ཅེ་རི་རྒྱལ་པོ་རི་རབ་ཀ་ངན་པོ་གུར་ཟུམ་ཅིག་དང་ཀོ་ར་བས། ཨི་ཅིག་ཅིག་སོང་ད། འདོད་ཆགས་ནི་ཨུམ་ཏིན་ཅིག་བསམ་བློ་འདི་འཁོར་ཡ་ཡག་སེ་གེ་ཀོ་ར་གེ་ཡ་ཅེ་སྤུན་ཚན་ནང་སྤུན་ཚན་འཕྲོད་དོ། སྤུན་ཚན་འདམ་མ་སོང་མི་ཅིག་ཅིག་སོང་། ཙིག་ནས་ཨོ་ཡ་ནོ། སྤུན་ཚན་འདམ་མ་སུ་ལང་གེ་ཡ་ཕ་ང་ལོང་ལེ་གེ། ཕ་ང་ལོང་ལེ་གེ་ཡ་གོ་ཅིག་ཨི་ཅིག་ཅིག་སོང་ལྟེམ་རི་ཡ་ཡུག་མོ་ནོ་ནི། ཅིག་གི་ཆོས་ཨུམ་ཏིན་མ་ཤེས་ད་ཉེ་ནོམ་ད། རྒྱལ་བའི་བཀའ་མི་སྒྲོག་ཉེ། ཆོས་སྐོར་ཨུམ་ཏིན་ནས་མ་ཤེས་ད་ཉེ། རྒྱལ་བའི་བཀའ་མི་སྒྲོག་ཉེ། བ་དེ་ཚེ་ཆོས་རྒྱལ་བའི་བཀའ་མི་ར་ཁ་ཏོན་རང་ཡག་ཏོ་མ་ནོ་ངོ་ད་ཨུམ་ཏིན་ས་མ་ལ་ར་དེ་མེ་ནོམ་ཆོས་ཆོས་མ་ཅིག་རྒྱལ་བའི་བཀའ་མི་སྒྲོག་ཉེ་ན་རྒྱལ་བ་ཉེ་ན་སངས་རྒྱས་ཀྱི་བཤེས་གཉེན་དུ་བཀའ་མི་སྒྲོག་ཉེ་ན་ཨི་ཅིག་ཅིག་གསུམ་ད་བཀའ་དགོངས་སྒྲུབ་རྒྱུ་ནི་ད་ལྟེམ་རེ་མ་ཡ་ཉེ་དུ་ད་ལྟེམ་རེ་མ་ཡ་ཉེ་ག་ཡ་ཉེ་ཨི་ཅིག་གསུམ་ང་ལེགས་ཀྱི་ངན་པ་དེ་ཡག་པོ་བེར་སི་ལེགས་ལོག་ཡོག་གི་སྤུན་ཚན་འདམ་མ་ཚུགས་ཡ་ཨོབ་ནི་ཞོག་ནང་། ཨ་ནང་ནི་ཞོག་ན་དམ་པ་སུ་མི་ཞིག་ཅིག་སོང་ཕང་ལོག་ལེ་ག་རི་རྒྱལ་པོ་རབ་ཀོ་ར་ག་ཡ་ཅེ་དམ་པར། དེའི་ཚེ་གཡོན་སྐོར་ག་དེའི་ཚེ་གཡས་སྐོར་ག་ཡ་ཞུ་ད་ཅེ་མཉམ་པོ་དམ་པར་ཕེད་ལང་ག་ཡ་ཕང་ལོག་ལེ་ག་ར་སུ་ཅིག་སོང་། ལ་ཟི་ཟི་ཉེ་པོ་སོང་ང་དང་མེ་ནེ་ད། ལེ་ག་ནོར་འཁྲུལ་གྱི་ག་ཡ་སྐྱོན་ཐེབས་ཀྱི་ར་སོང་ཨི་ཀྱི་ཨི་ཀྱི་ངན་པོ་དགུ་འཛོམས་ཉེ་ཡ། རྩིར་གོ་སོ་ཅོ་ཡ་ཡིན་ད་ཨི་ཅི་ཙམ་བ་ཅི་སེ་ཅིག་ལས་ཀ་མ་ཡ་གོ་ཡ་ཅིག་ཟུག་ཡ་ཅིག་ཤན་ཟུག་དུམ་ད་ལ་དན་ལ་ཡ་ཨ་ཡ་སོ་ཨི་ཅིག་བ་ཅི་དང་ངན་པ་དགུ་འཛོམས་བཟང་པོ་བཅུ་འཛོམས་ཉེ་ཡ་སེ་ཅིག་ཅིག་ད་ཁ་སེ་ཅིག་ད་ཤ་ཏོ་ལ་ཡ་ཨི་ཅི་སོ་ངན་པ་བཅུ་ཟེར་བ་བཟང་པོ་བཅུ་འཛོམས་ཉེ་གོ་ཅི་ནང་པེ་ཅི་ནེ་ཀ་ནི་རང་མ་ནོ་ཨི་ཅིག་ཅིག་སུམ་ཅིག་ད་མེ་དང་ཤན་ཉ་ཡ་ཨ་ཡ་ཟུག་དུམ་ག་ཡ་ཉེ་ནེ་བཟང་ལས་ངན་ལས་ཨི་ཅིག་ཀ་ད་མ་ཡ་དུམ་ཨི་ཅིག་སོ། འོ་ཡ་སེ་ཡིན་འོ་རྒྱག་པོ་ད། ད་དཔེར་ན་ངན་པ་དགུ་འཛོམས་བརྒྱད་ཀ་ཡིན་ཨ་ནི་ངན་ལས་ཡིན་ཉེ་ཡ་ཕུག་ན་ཡིན་ཅི་དོ་ཡ། མིག་རིག་ཡིན་མེད། དཔེར་ན་གཟའ་སྐར་འཕྲོད་སྦྱོར་ངན་པ་འདི་ནས་ནི་ང་དང་ཕུག་ན་ཕུག་ཀ་མ་ལོང་ལོང་མེད། འོ་རྒྱག་པོ་ཨི་ཅི་སུ་སྡིག་པ་ཡག་ཆོག་ཉེ་བོ་ཚང་ཡིན་ནས་མ་ནོམ་པར་ཨི་རྒྱག་པོ་ཡོངས་ས་སུ་སྡིག་པ་ཡག་པོ་ཡིན་ན་ཅིག་ལས་རྒྱུ་འབྲས་དོན་ནོ་ཏུ་ཏུ་ཀ་ཡིན་མེད། ངན་པ་དགུ་འཛོམས་ཉེ་གཞུང་དང་རང་ལས་ཀ་མ་ཡིན་པའི་དེ་ཡ་ངན་པ་དགུ་འཛོམས་བྱུང་དོན་ནོ་ཨི་ཅི་ཅི་ལས་ཀ་དོན་ནོ་ངན་པ་དེ་ཡ་སྡིག་པ་དེ་ཡག་པོ་ཡིན་ན་དོན་ནོ་ཏུ་ཏུ་ཀ་ཡིན་ཉེ་ག་ནོམ། ཨི་ཅི་མེ་ནོ་རང་ཅིག་ད་འུ་ཀ་པེང་མེ་ཏོ་ཟེར་ཆ་མ་ནོ་དེ་ན་ཉེ། ཏི་སེ་ཅི་ཅེར་པར་སི་ནེ་ག་ཅེ་ཡེ་ང་ཡི་ཚོ་རང་དེ་ཞུ་སོང་པོར་ཡི་ཞུ་མི་ནང་རིན་པོ་ཆེ་ཀ་ཅི་གེ་འུ་དང་ཚེ་མི་ནང་འོང་པོར་ཅི་གོ་ཚོ་ནུ་ལ་ག་MLA་སི་འུ་དང་ཚེ་མི་ནང་འོང་ཤིན་ད་རེ་ཅིག་ད་ང་རྒྱལ་རང་རང་རེ་ཡ་དུ་ངོ་ཐོག་ཅི་སྡིག་པ་ག་མང་ས་ཡི་ངོ་ཐོག་ཅི་ཡ་ཡ་འུ་དེ་ནས་ཡ་ཅི་ག་མ་མང་ཏོ་ཏོ་ངོ་ཐོག་ཅི་འུ་དེ་ལ་དེ་ཡ་དུ་ཤིན་ད་རེ་ཅིག་ད་སྡིག་པ་སོ་སོ་རང་རང་ཁོར་ཡུག་ག་ཡུག་ལ་དེ་ནས་སྙོམས་འཁོར་ག་ཚུགས་ག་རང་མ་ཡིན་མེད། དཔེར་ན་རྡོ་འདི་ཟ་སོ་ཡིན་ནི་རྡོ་གཅིག་གི་རང་བཞིན་ནོ་རྒྱུག་ལ་ཡིན་རྡོ་ཞིག་མི་རང་བཞིན་དུ་མ་ནོ་རྒྱུག་ཅི་ལྟར་ང་ར་རྒྱལ་པོ་ག་བཀུར་མི་ཡ་མཁན་བ་གཅིག་གི་ཨི་རི་རྒྱལ་བ་རྒྱ་བའི་སྡིག་པ་མ་ཡ་བའི་ཨེ་དང་ཞིག་སྐྱོན་སྙོམས་ཤོར་ཉེ་ཞུ་སུ་ལ་ཨི་རི་སྤེང་མེ་ཏོ་ཏོ་ནི་མ་ཏོ་ཟེར་ངར་ཤེས་དེ་ཁྱད་པར་ཟེར་ག་རང་མ་རིག་མེ་ཨེ་དང་ཟེར་བའི་གླང་ཐིག་ག་རང་ནོར་བརྒྱ་ཕྲག་ཁྲི་ཕྲག་སོ་ནི་ངར་ཤེས་ཁྱད་པར་ཟེར་ག་རང་མ་རིག་མེ། ཡིད་ཅིག་ད་ང་རི་ཞུ་སུ་གཅིག་གི་རྒྱལ་པོ་བཀུར་མི་ཡག་པོ་གཅིག་གི་འགོག་ཉེ་ཤེས་ཕ་ཆོན་ཐབས་ཚར་རང་། མེ། ཨེ་དང་མ་ཡ་ཁན་ན་ཨེ་དང་བུའི་སྐོར་བའི་ཡིབ་ལ་ཡིན་ནས་ང་རེ་སྐྱོང་འཁོར་མེ་ཡ་མ་ནོ་ཨེ་དང་པར་བུ་ཙི་ནང་ཚིག་འཁོར་བའི་མེ་ཡ་མ་ནོ་ད་ལྟ་རང་ལན་ཆ་ར་ཡ་ཁྱིམ་ཆེ་ཀོ་དུག་ར་མོར་ཅིག་ཨི་ཅི་སི་ཉེ་གོ་སོ་ལོ་ཀོ་དུག་ཅིག་ཨེ་དང་སོ་སོ་རང་ལ་ཁྱིམ་ཉ་ཆ་ར་ཡིབ་ལ་ཡིན་ན་ང་ཤི་ཟེར་མ་ཡིན་མེ་སྡིག་པ་ཡག་པོ་ཅིག་གི་ད་ལྟ་རང་ལས་ལ་ཆ་སོ་སོ་རང་ལ་འཁོར་གོ་སོ་མི་རང་ཤི་སྐྱོང་ཕིན་དུ་ཟེར་མ་ནོ་མི་ཆོག་འོ་ཡང་པོར་འོ་ཇག་པོར་ད་མ་གནང་བས་ངས་ཞུ་ཅིག་འོ་ལས་ཀ་ཡིན་པོར་ཡིན་ཙང་ང་རེ་ཞུ་དོན་ཅིག་ད། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་པ། ཐར་པ་རང་ལ་རག་ལས་ཤེས་པར་གྱིས། ངས་སངས་རྒྱས་སུ་གནང་ངོ་། ངའི་ཡིན་ན་ཞེས་རང་རང་ཐར་པའི་ལམ་མ་གན་རང་རང་སྟོན་དོ་ངས་འུ་རང་རང་ཚོ་གའི་ནི་མ་གའི་ནི་ཨི་དང་དེ་ཡའོ་ངས་སངས་རྒྱས་སུ། སངས་རྒྱས་སུ་རང་བས་གནང་བ་ནོ་མེད། འོ་ཇག་པོར་ང་རི་ཁྲིམས་གཏོང་མེ་ཡ་མ་ནོ་ང་རི་རྒྱག་གོ་ཉེ་ཅན་མེ་ཡ་མ་ནོ། དཔེར་ནོར་གྱི་ཚིག་ཐོང་ཉམས་མ་ཉམས་ཀྱི་དེ་བེ་ནང་ཚིག་ཐོང་ཡིག་ལ་དེ་ནས་རུ་བག་སོང་ཡ་ཚིག་མེ་ང་ཙོག་ན་མ་ཙོག་ན་ནོར་སི་ཚིག་མ་ཐོང་ཡོད་མེད། ཡ་ཡི་ཚིག་ཐོང་འོ་ཚོ་ཚིག་གཙང་མ་ནོར་ཤོ་ཉེ་ནོར་ན་རུ་བག་སོང་ཡ་ཚིག་ནང་ཙོག་ན་ཚིག་མ་ཐོང་ཡོད་མེད། ཡིན་ངོ་ལ་དེ་སོ་སོ་རང་རང་བསམ་བློ་ཡོད་མེད། འོ་ཅག་པོ་ཡིན་གྱི་མིན་གྱི་ཐུགས་ཁ་ཉི་ཡག་སེ་དགེ་བ་སྡིག་པ་སྤང་བླང་བ་ཅི་སྤང་དགོས་སོ་སེ་ལོང་དགོས་སོ་སེ་ཡིན་གྱི་མིན་གྱི་ཐུགས་ཁ་ཉི་བཏང་བས་ཉེ་ད་ཞུ་ཡི་གི་ཅིན།